གསུམ་པ་བྱང་ཆུབ་ཀྱི་སེམས་མི་ཉམས་པར་གོང་དུ་སྤེལ་བ་ཞེས་པའི་ལེའུ་ལ་གསུམ་ཡོད་པ་ལས། དེ་ལས་དང་པོ་བྱང་ཆུབ་ཀྱི་སེམས་གོང་དུ་སྤེལ་བའི་གྲོགས་བརྩོན་འགྲུས་ཀྱི་ལེའུ་དེ་ཉིད་ལ་རྣམ་པ་གཉིས་ཏེ། ལེའུའི་གཞུང་དང་ལེའུའི་མཚན་ནོ། དེ་ལས་དང་པོ་ལེའུའི་གཞུང་ལ་རྣམ་པ་གཉིས་ཏེ། བརྩོན་འགྲུས་བརྩམ་དགོས་པའི་རྒྱུ་མཚན་མདོར་བསྟན་པ་དང་། བརྩོན་འགྲུས་ཇི་ལྟར་བརྩམ་པའི་ཚུལ་རྒྱས་པར་བཤད་པ་སྟེ་རྣམ་པ་གཉིས་ལས། དེ་ལས་དང་པོ་ནི། དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར། ཕར་ཕྱིན་དྲུག་གི་སྒྲུབ་པ་ཉམས་ལེན་ལས། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་ཆོས་དང་ཟང་ཟིང་གི་སྦྱིན་པ་གཏོང་ནུས་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡང་ལས་སླ་བར་ཉིད་དུ་འགྱུར་ཞིང་། ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ཏེ་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་སྤང་ནུས་པ་བྱུང་ན། ཡང་དེ་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་འབྱུང་སླ་བ་སྟེ་གནོད་བྱེད་ལ་བཟོད་པ་སྒོམ་ནུས་པ་ཡིན་པའི་ཕྱིར་དང་། བཟོད་པའི་དཀའ་ཐུབ་དེ་ལེགས་པོ་གྲུབ་ན་དེའི་ཐོག་ཏུ་དགེ་བ་ལ་སྤྲོ་བའི་རང་བཞིན་ཅན་གྱི་བརྩོན་འགྲུས་བརྩམ་ནུས་པ་ཉིད་དུ་འགྱུར་བ་ཡིན་པས། དེས་ན་འོག་ནས་བཤད་པའི་རྒྱུ་མཚན་འདི་ལྟར། བརྩོན་འགྲུས་དང་ལྡན་པར་གྱུར་པ་དེ་ལ་ནི། འབྲས་བུ་བྱང་ཆུབ་སྟེ། ལག་པའི་རྩེ་ན་གནས་པ་ལྟར་དུ་ཐག་མི་རིང་བ་ཉིད་དུ་གྱུར་པ་ཡིན་ལ། དཔེར་ན། ཕྱི་ནང་གི་འབྱུང་བ་རྩི་ཤིང་ལ་སོགས་པ་དང་ནི་ནང་སེམས་ཅན་གྱི་ལུས་གང་ཡིན་ན་ཡང་། རླུང་དེ་ཉིད་མེད་ལ་ཡིན་ན། གཡོ་བ་དང་འགུལ་སྐྱོད་མེད་པ་ཇི་ལྟ་བ་དེ་བཞིན་དུ། སྦྱིན་པ་ལ་སོགས་པའི་བསོད་ནམས་དང་། དེ་ཉིད་འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་ཏེ། ཚོགས་རྣམ་པ་གཉིས་པོ་དེ་ཉིད་ཡང་བརྩོན་འགྲུས་ཞེས་བྱ་བ་དེ་ཉིད་མེད་ན་གོང་ནས་གོང་དུ་འཕེལ་བ་ཞེས་བྱ་བ་དེ་ཉིད་མི་འབྱུང་བ་ཡིན་གསུངས། ད་གཉིས་པ། བརྩོན་འགྲུས་ཇི་ལྟར་བརྩམ་པའི་ཚུལ་རྒྱས་པར་བཤད་པ་ལ་རྣམ་པ་གསུམ་སྟེ། བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་བ་དང་། བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས་སྤོང་བ་གདམས་པ་དང་། མཐུན་ཕྱོགས་སྒྲུབ་པ་དང་བཅས་ཏེ་རྣམ་པ་གསུམ་ལས། དེ་ལས་དང་པོ། བརྩོན་འགྲུས་ཀྱི་ངོ་བོ་ནི། བརྩོན་གང་དགེ་ལ་སྤྲོ་བའོ་ཞེས་པས་བསྟན་ཏེ། བརྩོན་འགྲུས་ཞེས་བྱ་བ་དེ་གང་ཞིག་ཡིན་ན། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཏེ་ཆོས་གསུམ་ལས་དགེ་བ་ཡིན་པ་ལ། སྤྲོ་བའོ་ཞེས་པས་ལུས་ཀྱི་དགེ་བ་དང་ངག་གི་དགེ་བ་དང་སེམས་ཀྱི་དགེ་བ་གསུམ་ལས་སེམས་ཀྱི་དགེ་བ་དེ་སྤྲོ་བ་ཞེས་བྱ་བ་དེ་ཉིད་ཡིན་ཞེས། དེའི་བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་སྟེ། ད་དེའི་རྗེས་སུ་གཉིས་པ། དེ་ཇི་ལྟར་མི་མཐུན་ཕྱོགས་སྤང་བའི་ཚུལ་དེ་ཉིད་བསྟན་པ་ལ། རྣམ་པ་གཉིས་ཏེ། ལེ་ལོ་རྒྱུ་འབྲས་དང་བཅས་པ་ངོས་བཟུང་བ་དང་། དེ་དག་ཇི་ལྟར་སྤོང་བའི་གཉེན་པོ་བཤད་པ་སྟེ་རྣམ་པ་གཉིས་ལས། དེ་ལས་དང་པོ་ནི། དེའི་མི་མཐུན་ཕྱོགས་བཤད་བྱ། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ། ཅེས་བྱ་བ་གསུངས་ཏེ། བརྩོན་འགྲུས་དེ་ཡི་སྤང་བྱ་མི་མཐུན་པའི་ཕྱོགས་དེ་ཉིད་ངོས་བཟུང་སྟེ་བཤད་པར་བྱ་ཞེས། དེ་ཡང་གང་ཞིག་ཡིན་ཟེར་ན། ལེ་ལོ་སྟེ་དེ་ཡང་བྱ་བ་ངན་པ་ལ་ཞེན་ཅིང་ཆགས་པ་ཞིག་དང་། དགེ་བའི་བྱ་བ་ལ་སྒྱིད་ལུག་ཅིང་བདག་རང་གིས་རང་ཉིད་ལ་བརྙས་པར་གྱུར་པ་དེ་འདྲ་ཡིན་པ་དང་། སྔོན་ལས་བདེ་བའི་རོ་མྱོང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཞེས་པ་སྟེ། དེ་ཡང་སྔོན་ལས་བདེ་བའི་དེ་རང་དགར་སོས་དལ་བག་མེད་རྣམ་གཡེང་ཟ་དགའ་འཐུང་སྐྱིད་ ལྟ་བུ་དེ་འདྲའི་གི་བདེ་བའི་རོ་མྱོང་སྟེ་ཆགས་ཤིང་ཞེན་པ་དང་ནི། ཡང་ཉིན་དང་མཚན་ཀུན་ཏུ་ཡང་གཉིད་ལ་བརྟེན་པའི་སྲེད་པ་དེ་ཆགས་པ་ཡང་ནས་ཡང་དུ་ཕག་པ་བཞིན་དུ་གཉིད་ཉལ་དགོས་པའོ། དེ་ལ་ཆགས་པ་ཡི་སྒོ་ནས་ཁམས་གསུམ་འཁོར་བའི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ལ་སེམས་མི་སྐྱོ་བ་ལྟ་བུ་དེ་འདྲ་ལ་བརྟེན་ནས་བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས་ལེ་ལོ་དེ་དག་ཉེ་བར་སྐྱེ་བར་འགྱུར་བ་རེད་གསུངས། ད་དེའི་རྗེས་སུ་ཡང་དེ་ཇི་ལྟར་སྤོང་བ་ཞེས་པའི་གཉེན་པོ་ཞེས་པ་ལ་ཡང་རྣམ་པ་གསུམ་སྟེ། སྙོམས་ལས་འཛིན་པའི་ལེ་ལོའི་གཉེན་པོ་བསྟན་པ་དང་ནི། ཞི་བ་ངེས་འབྱིན་གྱི་ལེ་ལོའི་གཉེན་པོ་བསྟན་པ་དང་ནི། གཞན་ལུས་བདག་ཉིད་བརྙས་པའི་ལེ་ལོའི་གཉེན་པོ་བསྒོམ་པའི་ཚུལ་དང་བཅས་ཏེ་རྣམ་པ་གསུམ་ལས། དེ་ལས་དང་པོ་ནི་ཡང་འདི་ལྟར་གསུངས་ཏེ། ཉོན་མོངས་རྒྱལ་པོས་ཤོར་ནས་ནི། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། ཅེས་བྱ་བ་གསུངས་ཏེ། དེ་ཡང་སྙོམས་ལས་འཛིན་པའི་ལེ་ལོ་གང་ཡིན་པ་དེ་སྤོང་བ་ཞེས་པ་ལ། རང་ཉིད་ཚེ་འཆི་བ་མི་རྟག་པའི་སེམས་པ་ཉོ་བ་དང་འཁོར་བའི་ཉེས་དམིགས་ལ་ཡང་ནས་ཡང་དུ་སེམས་པ་བྱ་དགོས་པས། དེར་བརྟེན་ཏེ་དེ་ཡང་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་ལ་སོགས་པ་འདི་དག་ཐམས་ཅད་ནི་ཉ་འཛིན་པ་ཞེས་པའོ། ཉ་པ་རྒྱལ་པ་ལྟ་བུ་ཡིན་པས། དེ་ཉིད་ཀྱིས་ཉ་རྣམས་ཡར་ཆུ་ལས་དེད་ཅིང་ཤོར་ནས་ནི། ཉ་འཛིན་པ་ཞེས་པའི་ཉ་རྒྱ་གི་ནང་དུ་ཟིན་ནས་ཡིན་ན། ཁོ་ཚོས་དེ་ནི་ཟིན་ནས་བཙོས་ཏེ་ཟ་བ་ཞེས་པ་ཇི་ལྟ་བ་དེ་བཞིན་དུ། ད་ལྟ་ཉོན་མོངས་པ་ཆགས་སྡང་ལ་སོགས་པ་ཉ་པ་ལྟ་བུ་དེ་ཉིད་ཀྱིས་ང་ཚོ་རང་ཉིད་ཤོར་ཏེ་དེད་ནས་ནི། སྐྱེ་རྒ་ན་འཆི་བཞིའི་ནང་ནས་སྐྱེ་བའི་རྒྱར་ཞེས་བྱ་བ་དེའི་གི་དྲ་བ་གི་ནང་དུ་ཆུད་པ་ཉིད་དུ་གྱུར་ནས། དེའི་ཐ་མ་དེ་གང་ལ་འགྲོ་བར་གྱུར་པ་ནི། ཟ་བ་ཞེས་པའི་འཆི་བདག་གི་ཁ་ལ་འགྲོ་རྒྱུ་ཡིན་པས། དེ་ན་སོང་བ་ཉིད་དུ་གྱུར་པ་དེ། འཆི་རིམ་ལ་མཁས་པ་ལྟ་བུ་ཡིན་པ་དེ་ཅི་སྟེ་ད་དུང་སེམས་ཁྱོད་ཀྱིས་མི་ཤེས་སམ་སྟེ། དེ་ཤེས་དགོས་པ་རེད་གསུངས། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དང་ནི་མ་ཧེ་བཞིན། ཅེས་བྱ་བ་གསུངས་ཏེ། དེ་སྔོན་རང་གི་སྡེ་ཚན་དེ་རང་དང་ཤི་དུས་མཉམ་པ་ལྟ་བུ་ཅུང་ཟད་ཞག་ཁ་ཤས་སམ་ཟླ་བ་ཁ་ཤས་སམ་ལོ་གཅིག་ཡས་མས་ཀྱི་ནང་དུ་མཉམ་དུ་ཤེས་པ་གྱུར་པ་གི་རང་གི་སྡེ་ཚན་དེ་དག་རིམ་གྱིས་རིམ་གྱིས་འཆི་བདག་གིས་གསོད་ཟིན་པ་གྱུར་པ། སྐྱེ་བ་ཕྱི་མའི་ལམ་དུ་སོང་ཟིན་པ་གྱུར་པ་དེ་རྣམས་ཡང་སེམས་ཁྱོད་ཀྱིས་ད་དུང་མཐོང་བ་མ་གྱུར་ཏམ་ཞེས་པའི་དོན། འོན་ཀྱང་ད་རུང་ཉིན་དང་མཚན་དུ་གཉིད་ལ་ཆགས་ཅིང་ཞེན་ནས་ཉལ་བ་ལ་བརྟེན་པ་གང་ཡིན་པ་དེ་ནི། དཔེར་ན་གདོལ་པ་དང་ནི་མ་ཧེ་བཞིན་ཏེ། གདོལ་པ་ནི་མ་ཧེ་གསོད་མཁན་གྱི་ཤན་པ། དེ་ཉིད་ཀྱིས་མ་ཧེ་དེ་ནི་10་དང་15་ལ་སོགས་པ་གདོང་ལ་བཏགས་ནས་སྔ་མ་སྔ་མ་ན་རིམ་པས་བཞིན་དུ་གསོད་བཞིན་པ་ན་ཕྱི་མ་དེ་དག་ད་རུང་གཉིད་ཉལ་ཞིང་དེ་ལ་སྣང་བ་ཙམ་མེད་པ་དཔེ་ཇི་ལྟ་བ་དེ་བཞིན་དུ་ཡིན་པ་རེད་གསུངས། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། འདི་ལྟར་གཉིད་ལོག་ཇི་ལྟར་དགའ། ཞེས་བྱ་བ་གསུངས་ཏེ། དེ་ཡང་ལམ་ནི་ཞེས་ད་ལྟ་སྐྱེ་བའི་ལམ་དེ་ནི་ཀུན་ནས་ཐར་ས་མེད་པ་བྱས་ནས་བཀག་ནས་སུ། འཆི་བདག་གསོད་མཁན་དེ་ཉིད་ཀྱིས་ཕྱོགས་ཀུན་ནས་བལྟས་བཞིན་དུ་སྒུག་སྡོད་བྱས་ཏེ་ཡོད་པ་ན། ཇི་ལྟར་ན་ད་རུང་སེམས་ཁྱོད་ནི་ དེ་ལ་སེམས་པ་གང་ཡང་མེད་པར་བག་མེད་རྣམ་གཡེང་གི་སྒོ་ནས་ཟས་ཟ་བ་ལ་དགའ་ཞིང་། མཚན་མོ་འདི་ལྟར་གཉིད་ལོག་པ་སོགས་ལ་ཇི་ལྟར་ན་དགའ་བར་འོས་ཏེ། དགའ་བར་མི་འོས་སོ་ཞེས་པའི་དོན། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསག་བྱ། དེ་སྲིད་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་ད་ལྟའི་ཤེས་ཟིན་པའི་ཚེ་འདི་ཉིད་ནི་སྤྲིན་བྲལ་གྱི་ཉི་མ་ལྟ་བུ་ཡིན་པས། དུས་མྱུར་བ་ཉིད་དུ་འཆི་བར་འགྱུར་བ་ཡིན་པས། དེས་ན་དུས་ཇི་སྲིད་དུ་ཚེ་གནས་རྒྱུ་ཡོད་པ་དེ་སྲིད་དུ་ནི་རང་གི་སྡིག་པ་སྤོང་བ་ཞེས་པའི་གཉེན་པོ་དགེ་བའི་ཚོགས་ཚུལ་བཞིན་དུ་བསགས་པར་བྱ་དགོས་པ་ཡིན་གྱི། དངོས་སུ་འཆི་ལྟས་ཀྱིས་ཟིན་པའམ་འཆི་ནད་ཐེབས་ཟིན་པར་གྱུར་པ་དུས་དེའི་ཚེ་ན། དེ་ནས་ལེ་ལོ་དང་རྣམ་གཡེང་ཅུང་ཟད་སྤངས་ནས། མ་ཎི་འདྲ་བགྲང་བ་དང་དགེ་བའི་སེམས་འདྲ་བསྐྱེད་པ་སོགས་དེ་འདྲ་བྱས་ཀྱང་ནི། དེ་ནས་ལེ་ལོ་སྤོང་བའི་དུས་ལས་ཡོལ་ཟིན་པའམ། དགེ་བ་སྒྲུབ་པའི་དུས་ཚོད་མ་ཡིན་པར་དུས་ཚོད་ཡོལ་ཟིན་པ་ཡིན་པས། དེ་དུས་ཅི་ཞིག་བྱ་སྟེ་ཅི་བྱ་མེད་པའམ་ཕན་པ་མེད་པ་ཡིན་པ་རེད་གསུངས། འདི་ནི་མ་བྱས་བརྩོན་པ་དང་། འདི་ཕྱིའི་བྱེད་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱེ་ཧུད་ཅང་ཞེས་སེམས་པར་འགྱུར་ཞེས་བྱ་བ་སྟེ། དེ་ཡང་བྱ་བ་འཇིག་རྟེན་གྱི་ཚོང་དང་སོ་ནམ་དང་ཁང་ཁྱིམ་འབུལ་བ་ལྟ་བུའམ་གཉེན་སྡེབ་པ་ལ་སོགས་པའི་བྱ་བ་འགའ་རེ་བྱེད་རྒྱུ་གི་ཇུས་གཞི་བཏིང་ནས་དངོས་སུ་ད་ལྟ་ལག་བསྟར་མ་བྱས་པ་ལྟ་བུ་དེ་བྱ་བ་འདི་ནི་མ་བྱས་ལ། ཡང་བྱ་བ་ཁག་ཅིག་ནས་ཅུང་ཟད་མགོ་བརྩམས་ཟིན་པ་ལྟ་བུ་དེ་འདྲ། ཡང་བྱ་བ་ཁག་ཅིག་ནས་འདི་ཕྱིས་བྱས་པ་དེ་བྱ་བ་དེ་བྱེད་ཀྱིན་པ་ལ་ཕྱིས་ཙམ་ཟིན་པ་བྱས་པར་དེ་ལྟ་བུའི་གནས་སྐབས་ལའང་གནས་པ་ལ། གློ་བུར་དུ་འཆི་བདག་དེ་འོངས་ནས་ནི། དེ་ནས་འཆི་བར་གྱུར་པ་དུས་དེའི་ཚེ་ན། ཀྱེ་མ་ཀྱེ་ཧུད་ཞེས་བདག་འཆི་བདག་གིས་བཅོམ་སོ་ཞེས་པའི་སྒོ་ནས་སེམས་ལ་དེ་ནས་འཇིགས་སྐྲག་ཆེན་པོ་འགྱོད་པ་ཆེན་པོ་སྐྱེ་བར་འགྱུར་བ་དེ་འདྲའི་དུས་འོང་ནི་རེད་གསུངས། མྱ་ངན་ཤུགས་ཀྱིས་བཀྲོངས་པ་ཡི། མིག་དམར་གདོང་ལས་མཆི་མ་འཛག། ཉེ་དུའི་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉས་བཞིན་ལ་བལྟ། ཅེས་བྱ་བ་གསུངས་ཏེ། དེ་འདྲ་གི་དུས་སྐབས་ན་དེ་ནས་སེམས་ལ་ཤིན་ཏུ་མྱ་ངན་ནམ་སྡུག་བསྔལ་གྱི་ཤུགས་དྲག་པོ་བྱུང་བའི་སྟོབས་ཀྱིས། ལུས་སྦོས་ཏེ་བཀྲོངས་པར་གྱུར་པ་ཡིས། མིག་ཀྱང་དམར་པོ་ཉིད་དུ་གྱུར། གདོང་པ་ལས་ཀྱང་མཆི་མ་ཤ་ཐར་ཐར་དུ་འཛག་ཅིང་། ཉེ་དུ་དང་གྲོགས་པོ་ལ་སོགས་པ་དེ་དག་རྣམས་ཀྱིས་མཐའ་ནས་བསྐོར་ཏེ་གསོན་པའི་རེ་ཐག་ཡང་ཆད་པར་གྱུར་པ་དང་། རང་ཉིད་སྡིག་པ་བྱས་པའི་ཉེས་དམིགས་ཀྱི་སྟོབས་ཀྱི་སྒོ་ནས། དེ་ནས་གཤིན་རྗེའི་ཕོ་ཉ་དེ་ལེན་མཁན་དེ་རྣམས་བསུ་མ་ལ་སླེབས་པའི་སྣང་བ་ཤར་དུས། དེ་དུས་དེ་ཡི་བཞིན་དེ་གདོང་པ་ལ་ལྟ་ཞིང་འཇིགས་ཤིང་ཡ་ང་བར་འགྱུར་བ་གི་དུས་ཚོད་འོང་ནི་རེད་གསུངས། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་གོས་ཤིང་། མྱོས་པར་གྱུར་ཚེ་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། སྐབས་དེ་དུས་དེ་ནས་རང་གསོན་པོར་གནས་པའི་སྐབས་ན་སྲོག་གཅོད་པ་ལ་སོགས་པའི་སྡིག་པ་མི་དགེ་བ་བྱས་པའི་ཉེས་པ་དེ་དྲན་པའི་སྒོ་ནས། དེ་ལ་འགྱོད་སེམས་ཀྱིས་སེམས་ཤིན་ཏུ་གདུང་བར་གྱུར་པ་དང་། ཕྱོགས་གཅིག་ནས་དམྱལ་བ་ལ་སྐྱེས་ཟིན་པར་གྱུར་པའི་སེམས་ཅན་དེ་རྣམས་ཀྱི་སྡུག་བསྔལ་གྱི་སྡུག་སྐད། ངུ་འབོད། ཆོ་ངེ་འདེབས་པ་ལ་སོགས་པའི་སྒྲ་ལྷང་ལྷང་དུ་སྒྲོག་པ་དེ་རང་གི་རྣ་བའི་ལམ་དུ་ཐོས་པར་གྱུར་པའི་སྣང་བ་ཤར་ནས། དེ་ཡིས་ཤིན་ཏུ་སྐྲག་སྟེ་འཇིགས་པས། མི་གཙང་བ་དབང་མེད་དུ་ཤོར་བའི་སྒོ་ནས་ལུས་ལ་གོས་པ་བྱེད་པའམ་ལུས་ལ་གོས་ཤིང་དེ་སྣང་བ་དེ་འདྲ་བྱུང་ཞིང་། དེ་ལྟ་བུའི་སྒོ་ནས་སེམས་ཅི་བྱ་ཐབས་བྲལ་ཏེ་ཤིན་ཏུ་ཉམ་ང་འཇིགས་ཤིང་སྐྲག་པར་གྱུར་པའི་སྒོ་ནས་མྱོས་པར་གྱུར་པ་དུས་དེའི་ཚེ་ན་རང་གིས་ཅི་ཞིག་བྱ་སྟེ། ཅི་བྱ་གང་ཡང་མེད་པ་ཡིན་པ་རེད་གསུངས། ཁྱོད་ནི་ཉ་སྲིན་འདྲེ་ལྟ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་ཆེན་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ཅེས་བྱ་བ་གསུངས་ཏེ། སེམས་བདག་འཛིན་ཅན་ཁྱོད་ནི། ད་ལྟ་དཔེར་ན་ཉ་གསོན་པོ་ཆུ་ནས་ཟིན་ཏེ་བྱེ་མའི་ནང་དུ་གཡུགས་ནས་ཡིན་ན། དེ་ནས་མི་ཚུགས་པར་འགྲོ་ལྡོག་བྱེད་པ་ལྟ་བུའི་ཚེ་འདི་ཉིད་ལ་ཡང་ཚ་གྲང་དང་བཀྲེས་སྐོམ་ལ་སོགས་པ་དང་ན་ཚ་ལ་སོགས་པ་ཅུང་ཟད་བྱུང་ནས་ཡིན་ན། དེ་ལ་ཡང་ཤིན་ཏུ་འཇིགས་སྐྲག་དང་ལྡན་པར་གྱུར་པ་དེ་འདྲ་ཡིན་ན། སྐྱེ་བ་ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་སྡིག་པ་མི་དགེ་བ་གྲངས་མེད་པ་བྱས་པའི་རྣམ་སྨིན་གྱི་འབྲས་བུ་ལ་དམྱལ་བའི་གནས་སུ་སྐྱེས་ནས། མི་བཟད་པའི་ཤིན་ཏུ་ཚ་གྲང་གི་སྡུག་བསྔལ་དྲག་པོས་མནར་བར་གྱུར་པའི་གནས་སྐབས་ན་ནའང་སྡུག་བསྔལ་དེ་རྣམས་ནི་བཟོད་མི་ནུས་པ། དེ་དུས་ཤིན་ཏུ་ཉམ་ང་བར་འགྱུར་བ་ཡིན་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས་གསུངས། དེ་ཡང་བཤེས་སྤྲིང་ལས། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་པས་ཀྱང་། འཇིགས་པར་ཤེས་པ་བགྱིས་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ་ཞེས། དོན་དུ་དམྱལ་བ་ཞེས་བྱ་བ་དེ་གྱང་ངོས་ལ་རི་མོ་བྲིས་པ་མཐོང་བ་དང་། མི་ཞིག་དམྱལ་བའི་གནས་སུ་སྐྱེས་པ་རྣ་བ་ལ་ཐོས་པ་ལྟ་བུ་དང་། དེ་དག་སེམས་ལ་དྲན་པ་དང་། དེ་ནས་དཔེ་ཆ་གི་ནང་དུ་ཡོད་པ་དེ་བཀླགས་པ་དང་། ཡང་དམྱལ་བའི་གི་རྣམ་པ་གཟུགས་དང་དབྱིབས་ཀྱི་རྣམ་པ་བྱེད་དགོས་པ་ལྟ་བུ་དེ་འདྲའི་མཐོང་བ་ལ་སོགས་པའི་སྐབས་ན། ཤིན་ཏུ་སེམས་ལ་འཇིགས་པ་དྲག་པོ་སྐྱེས་པར་གྱུར་པ་དེ་འདྲ་ཡིན་ན། སྡིག་པའི་འབྲས་བུ་དམྱལ་བ་ལ་དངོས་སུ་སྐྱེས་ནས། མི་བཟད་པའི་གི་རྣམ་སྨིན་སྡུག་བསྔལ་དྲག་པོ་ཉམས་སུ་མྱོང་བའི་གནས་སྐབས་ན་ནི། ལྟ་སྨོས་ཀྱང་ཅི་འཚལ་ཞེས་བྱ་བ་གསུངས་པ་ལྟར་རོ། ཆུ་སྲིན་གྱིས་ནི་རེག་པ་ན། གཞན་ཤ་ཅན་ལ་རབ་ཚ་བའི། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདི་ལྟར་བདེ་བར་གནས། ཅེས་བྱ་བ་གསུངས་ཏེ། དེ་ཡང་དམྱལ་བ་ན་སྐྱེས་པའི་གནས་སྐབས་ན། དམྱལ་བའི་མེ་ཡིས་བཞུས་པའི་ཟངས་བཞུས་པའི་ཟངས་གཞོང་། ཁྲོ་བཞུས་པའི་ཁྲོ་ཆུ་ལྟ་བུའི་ཆུ་སྲིན་གྱིས་ནི། ལུས་ལ་རེག་པའི་གནས་སྐབས་ཀྱི་ཚེ་ན། དམྱལ་བ་པའི་སེམས་ཅན་གྱི་ལུས་ཤིན་ཏུ་གཞན་ཤ་ཅན། དེ་ཉིད་ལ་རབ་ཏུ་ཚ་བའི་དམྱལ་བ་གི་སྡུག་བསྔལ་མྱོང་བར་འགྱུར་བའི་ལས་མི་དགེ་བ་དྲག་པོ་ཡང་ཡང་བྱས་ནས། ད་རུང་རྒྱུ་མཚན་ཅིའི་ཕྱིར་ན། འདི་ལྟར་ལུས་དང་སེམས་ལྷོད་པོ་གི་སྒོ་ནས་བདེ་བར་གནས་པ་ཞེས་ཏེ། གནས་མི་ནུས་སོ། མི་འོས་སོ་ཞེས་གསུངས། བཙས་མའི་འབྲས་བུ་འདོད་པ་དང་། གཟེར་ཅན་ལ་གནོད་མང་ཞིང་། འཆི་བས་བཟུང་ཞིང་ལྷ་འདྲ་བ། ཀྱི་ཧུད་སྡུག་བསྔལ་དག་གིས་བསྐྱམས། ཞེས་བྱ་བ་གསུངས་ཏེ། དེ་ཡང་སོ་སོའི་སྐྱེ་བོ་ཐ་མལ་པ་རྣམས་ནི། དགེ་བའི་ལས་ལ་སྤྲོ་བའི་སྒོ་ནས་བརྩོན་འགྲུས་བརྩོན་པ་ནི་མེད་ལ། འབྲས་བུ་ནི་ཚེ་འདི་དང་སྐྱེ་བ་ཕྱི་མ་རྣམས་སུ་ལུས་དང་སེམས་ལ་བདེ་བ་མང་པོ་ཐོབ་པར་འདོད་པ། ལྷག་པར་དུ་མཐོ་རིས་དང་ཐར་པ། ཐར་པ་ནང་ནས་མཆོག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། དེ་འདྲའི་གི་བསམ་བློ་གི་ནང་དུ་འདུན་པ་ཡོད་པ་དང་ནི། ཡང་ཕྱོགས་གཅིག་ནས་གཟེར་ཅན་ཏེ། ད་ལྟའི་ལུས་འདི་ཉིད་ལ་ཡང་ཚ་བ་དང་གྲང་བ་གི་ནད་དང་། ན་ཚ་ལ་སོགས་པ་ཅུང་ཟད་ཙམ་ལ་ཡང་བཟོད་མི་ནུས་པའི་གཟེར་ཅན་གྱི་རང་བཞིན་དེ་འདྲ་ལ། དེ་ནས་གནོད་པ་ཙག་ཙིག་དེ་ཤིན་ཏུ་མང་ཞིང་། ད་རུང་ཡང་བག་མེད་ཀྱི་དབང་དུ་གནས་པར་གྱུར་པ་ནི། འཆི་བདག་བརྩེ་བ་མེད་པའི་ཞགས་པ་སྐེ་ནས་ཐེབས་ནས་བཟུང་བཞིན་པ་ལྟ་བུ་ལ་ད་རུང་ཡང་བག་མེད་ཀྱི་དབང་དུ་གྱུར་པ་ནི་འདོད་པའི་ལྷ་རྣམས་ཐམས་ཅད་ཚེ་གཅིག་ལ་འདོད་ཡོན་ལ་སེམས་ཡེངས་ནས། དེ་ནས་གློ་བུར་ཐོལ་རྒྱག་གི་འཆི་ནད་འཆི་ལྟས་ཀྱིས་ཟིན་པའི་གནས་སྐབས་ན་སྡུག་བསྔལ་དྲག་པོ་མྱོང་བ་ཇི་ལྟ་བ་བཞིན་དུ། རང་ཡང་འཆི་རན་ཁ་ནས་ཀྱེ་མ་ཀྱེ་ཧུད་སྙམ་དུ། དེ་ནས་སེམས་ལ་ཤིན་ཏུ་འགྱོད་པའི་སྡུག་བསྔལ་དྲག་པོ་དག་གིས་སྐྱོབ་མ་འཇོག་པའི་གནས་སྐབས་དེ་འདྲ་འོང་བ་རེད་གསུངས། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཤེས་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཅེས། རྒྱུ་མཚན་དེས་ན་ད་ལྟ་དལ་འབྱོར་ཆོས་ལྡན་གྱི་མི་ལུས་ཐོབ་པ་དེ་ནི། དཔེར་ན་ཆུ་བོ་ཆེན་པོའམ་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བགྲོད་པ་ཞེས་པ་ལ་གྲུ་དང་འཕྲད་པ་ལྟ་བུ་ཡིན་པས། དེས་ན་མི་ཡི་ལུས་རྟེན་གྱི་གྲུ་བོ་ཆེ་ལྟ་བུ་འདི་ལ་བརྟེན་ནས་སུ། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་རྒྱ་མཚོ་ཆེན་པོ་དེ་ལས་ཕ་རོལ་ཏུ་སྒྲོལ་དགོས་པ་ཡིན་ཞིང་། དེ་ནས་དེ་སྒྲོལ་བ་ཞེས་པའི་ད་ལྟ་གྲུ་ལྟ་བུའི་ཆོས་ལྡན་གྱི་མི་ལུས་འདི་ནི་ཤེས་ནས་ནི། རྒྱུ་དང་དཔེ་དང་གྲངས་གང་ལ་བསམ་ན་ཤིན་ཏུ་རྙེད་པར་དཀའ་བ་ཡིན་པས། ད་ལྟར་ཆོས་ལྡན་གྱི་མི་ལུས་ཐོབ་བཞིན་པ་ཐོབ་ཟིན་པ་གྱུར་པའི་གནས་སྐབས་ན། དེ་ནས་ལས་འབྲས་ལ་བླང་དོར་བྱེད་མ་ཤེས་ནས་རྨོངས་པ་གྱུར་པའི་སྐབས་དེའི་དུས་སུ་ད་རུང་གཉིད་ལོག་ནས་བག་མེད་རྣམ་གཡེང་ཡང་སྙོམ་ལས་བདེ་བའི་རོ་མྱོང་བ་གི་དབང་དུ་མ་སོང་བར་ཡར་དེ་ནས་གཉིད་སད་དེ། ཐོས་པ་དང་སེམས་པ་སྒོམ་པ་རྣམས་ལ་བསླབ་པར་བྱ་འོས་པ་ཡིན་གསུངས། གཉིས་པ། བྱ་བ་ངན་ཞེན་གྱི་ལེ་ལོའི་གཉེན་པོ་ཇི་ལྟར་བསྒོམ་པའི་ཚུལ་ནི། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོས་སོགས་ལ་སྤྱོད་ཅི་ཕྱིར་དགའ། ཅེས་བྱ་བ་གསུངས་ཏེ། དེ་ཡང་དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཅེས་གསུངས་པ་ལྟར་དུ། ཐོག་མཐའ་བར་གསུམ་དུ་དགའ་བའི་རྒྱུ་ནི་མཐའ་ཡས་པའི་བདག་ཉིད་དམ་པའི་ཆོས་དགའ་བའི་མཆོག་ཏུ་གྱུར་པ་དེ་ལ་འཆད་པ་དང་ཉན་པ་དང་སེམས་པ་དང་སྒོམ་པ་བྱེད་པ་དེ་ཕར་སྤངས་ནས། འཁོར་བའི་སྡུག་བསྔལ་གྱི་རྒྱུ་ཆགས་སྡང་གིས་ཀུན་ནས་བསླངས་པའི་སྲོག་གཅོད་པ་ལ་སོགས་པ་ལས་མི་དགེ་བ་དང་། ཚོང་དང་སོ་ནམ་ལ་སོགས་པ་འཇིག་རྟེན་གྱི་བྱ་བ་དེ་ཉིད་ཀྱིས་རྣམ་པར་གཡེང་བར་གྱུར་པ་དང་ནི། ལུས་ཀྱི་རྩེད་མོ་དང་རྒྱུག་མཆོང་ལ་སོགས་པ་གི་སྒོ་ནས་དགོད་ཅིང་ངག་གིས་གད་མོ་བགད་པ་དང་བྲེ་མོའི་གཏམ་རྣམ་པ་སྣ་ཚོགས་བཤད་པ་དང་ནི། སེམས་ཀྱི་འདས་མ་འོངས་ཀྱི་རྣམ་པར་རྟོག་པ་གི་རྗེས་སུ་འབྲངས་ནས། དེ་ལྟར་ལུས་དང་སེམས་དང་ངག་རྣམས་ཐམས་ཅད་ཤིན་ཏུ་ཡུལ་གྱི་སྟེང་དུ་དགོད་པ་ལ་སོགས་པ་ལ་ཁྱོད་རྒྱུ་མཚན་ཅིའི་ཕྱིར་ན་དགའ་སྟེ་དགའ་བར་བྱ་མི་འོས་གསུངས། གཞི་ལུགས་མེད་དང་དཔུང་ཚོགས་དང་། ལྷུར་ལེན་བདག་ཉིད་དབང་བྱ་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་རྒྱས་པར་གྱིས། ཅེས་གསུངས་ཏེ། དགེ་བའི་ལས་ཐོས་པ་དང་སེམས་པ་སྒོམ་པ་འཆད་པ་དང་ཉན་པ་ལ་སོགས་པ་བྱེད་པ་ལ་བདག་གིས་མི་ནུས་སོ་སྙམ་པའི་སྒོ་ནས་སྒྱིད་ལུག་པ་མེད་པ་དང་། གཉེན་པོ་དཔུང་གི་ཚོགས་ཡན་ལག་རྣམ་པ་བཞི་དང་ལྡན་པ་བསགས་པ་བྱེད་པ་དང་། དྲན་པ་དང་ཤེས་བཞིན་གྱི་སྒོ་ནས་བླང་བྱ་ དགེ་བ། དོར་བྱ་མི་དགེ་བ་ཡི་བླང་དོར་ལྷུར་བླང་བ་རྒྱལ་པོ་ལྟ་བུ་དང་། བདག་ཉིད་ཀྱི་དྲན་ཤེས་བཞིན་གྱི་གཉེན་པོའི་དབང་དུ་བྱ་བ་བློན་པོ་ལྟ་བུ་དང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ལ་བདག་དང་གཞན་གཉིས་མཉམ་པ་ཡིན་པ། བྱང་ཆུབ་ཀྱི་སེམས་སྒོམ་པར་བྱེད་པ་དང་། དེ་ནས་བདག་གི་བདེ་དགེ་རྒྱུ་འབྲས་དང་བཅས་པ་གཞན་ལ་བཏང་ཞིང་གཞན་གྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་རང་གིས་ཚུར་ལེན་པ་དེ་བདག་དང་གཞན་དུ་བརྗེ་བར་བྱེད་པའི་བྱང་ཆུབ་ཀྱི་སེམས་དང་བཅས་པ་དེ་དག་སྒོམ་པར་གྱིས་ཤིག་ཅེས་གསུངས། གསུམ་པ། གཞན་ལུས་བདག་ཉིད་བརྙས་པའི་ལེ་ལོ་གི་གཉེན་པོ་ཇི་ལྟར་བསྒོམ་པའི་ཚུལ་ནི། བདག་གིས་བྱང་ཆུབ་ག་ལ་ཤེས། གཞན་ལུས་པ་ནི་མི་སྦྱར་ཏེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུངས་པས་བདེན་ཏེ་གསུངས། ཞེས་བྱ་བ་གསུངས་ཏེ། ཡང་བདག་གིས་ཏེ། བདག་ནི་བློ་རིག་ཞན་པ་དབང་པོ་རྟུལ་པོ་དང་བརྩོན་འགྲུས་ཞན་པ་གི་རྒྱུ་མཚན་གྱིས། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ག་ལ་ཐོབ་པར་འགྱུར་ཞེས། དེ་འདྲའི་གི་སྒོ་ནས་རང་གི་སེམས་སྒྱིད་ལུག་པར་དཔའ་ཞུམ་པ་ནི་རྣམ་པ་ཀུན་ཏུ་བྱ་མི་འོས་ཏེ། མི་འོས་པའི་རྒྱུ་མཚན་འདི་ལྟར། དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ནི། རྣམ་པ་ཀུན་ཏུ་གདུལ་བྱ་སེམས་ཅན་རྣམས་ལ་བདེན་པ་གསུངས་པ་མཛད་པས། དེས་ན་དྲང་སྲོང་བདེན་པ་གསུངས་པ་དེ་ཉིད་ཀྱི་བདེན་པའི་ཚིག་འདི་ལྟ་བུ་ཞིག་ལག་བཟུང་གིས་ཞུས་པའི་མདོ་སྡེ་ལས་ཀྱང་གསུངས་ཏེ། དེ་ཡང་།